ན་བཞུགས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་རྣམ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་ལ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་ཀྱི་དེ་ན་རྡུལ་སྙེད་སངས་རྒྱས་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། བསྟོད་དང་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་འཕགས་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཀྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ་ཀུན། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཆོས། རྒྱལ་བ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་བློས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་དབང་བྱེད་འདི་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཕྱིར། ཕྱོགས་བཅུ་གངྒཱའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིང་། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིང་། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འཕེལ་གྱུར་ཅིག། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་དང་། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྤྱོད་པས་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་རིས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད། ཞིང་གི་ཕྱོགས་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འཇུག། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར་ཅིང་། བདག་གི་ཆོས་དང་མཚུངས་པ་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་གྲོལ་བར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་འགྱུར། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་མཛད་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཅིང་། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་ཕུན་སུམ་ཚོགས་གྱུར་ཅིང་། དེ་ཕྱིར་དེ་དག་དེ་སྙེད་ཞིང་རྣམས་ཀྱི། ཞིང་རྡུལ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱད་ཅིང་བལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གང་དུ་སྤྱོད་པ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ་མཆོད། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དང་། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་དག་པའི་ཞིང་བཀོད་པ། དེ་དག་དོན་ཕྱིར་གཏན་དུ་མངོན་པར་འགྲོ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རང་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་མཐུན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ནས་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་ཆེ་བའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོབས་མེད་པར་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱིད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་འགྱུར་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བྱེད། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྐོར་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེ་བ་བརྒྱས། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྤྲོས་པ་ཐམས་ཅད་ཚར་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། བདེ་གཤེགས་བརྒྱད་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ་ལས། གང་གིས་བསྔོ་བའི་རྒྱལ་པོ་དེ་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ནི། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤངས་པར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ་མྱུར་དུ། དེ་དག་ངེས་པར་རང་གི་བདེ་བར་རྫོགས། མི་ཚེ་འདི་ཡང་དེ་དག་ངེས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མྱུར་དུ་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གིས་བསྡུས་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་མི་ཐུབ། འཇིག་རྟེན་གསུམ་པོ་གང་ན་སྤྱོད་པར་བྱེད། བྱང་ཆུབ་སྤྱོད་པ་སྒྲུབ་ཏུ་དེ་མྱུར་འགྲོ། སྲོག་མེད་སེམས་ཅན་ཕན་ཕྱིར་དོན་དུ་དེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། འདི་ན་དེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། བྱ་བ་དང་ནི་དོན་དང་བློ་རྣམས་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། རྣམས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱེད་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་འཆི་བའི་ས། དངོས་སུ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་སྐྱབས་གནས་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་མཁྱེན་ཅི་གཟིགས་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པད་མོ་དམ་པ་ཤིན་ཏུ་གསལ་དེར་ཀྱེ། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ་ཡི། བསོད་ནམས་དམ་པ་མཐའ་ཡས་ཁམས་སུ་བརྡལ། འགྲོ་བའི་སྡུག་བསྔལ་ཆུ་བོ་བྱེ་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱའི་ཕྱིར། ཀུན་ཏུ་བཟང་པོ་རྒྱལ་བའི་གཞུང་དུ་བྱས། ངན་སོང་རྒྱུད་རྣམས་མ་ལུས་སྟོང་བར་ཤོག། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡི། བྱང་ཆུབ་སེམས་དཔའ་རྣམས་ལ་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། སྐབས་ཤིག་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཀྱི་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་ཅི་ནུས་སུ། བདག་གིས་དེ་དག་བཤགས་པར་བགྱི། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གིས་ཀུན་གྱི་ས་བོན་ཏེ། བདག་ལ་བྱང་ཆུབ་མི་སྲིད་ཕྱིར། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཁྱེན་པ་ལམ་སྦྱོར་བ། སངས་རྒྱས་མཁྱེན་པ་ཡི་རང་བ། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཏུ་ཞུགས། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། སངས་རྒྱས་སྐྱེ་བ་ཀུན་མ་ཐོས། བྱང་ཆུབ་དམ་པ་སངས་རྒྱས་ཞིང་། དེ་དང་བཅས་པའི་དུས་དུ་ནི། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། བདེ་བའི་གདན་དུ་ཕྱིན་གྱུར་ཅིག། སྲིད་པའི་སྲིན་པོ་ཐམས་ཅད་པ། འཆིང་བ་ཀུན་གྱིས་བཅིངས་དག་ལ། རྐང་གཉིས་མཆོག་རྣམས་སྲིད་མཚོ་སོགས། སེམས་ཀྱི་དྲི་མ་གྱུར་པ་ལ། སངས་རྒྱས་རྣམས་ནི་མི་མངོན་ཏེ། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་འདས་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་རྫོགས་གྱུར་ནས། འགྲོ་དྲུག་སེམས་ཅན་ཐམས་ཅད་ཤོག། མངོན་ཤེས་དྲུག་པོ་མངོན་ཤེས་ནས། བླ་མེད་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། རྟོག་པའི་ཆོས་ནི་རྟོགས་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ་དང་། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་གཟུགས་མ་མཆིས། བདག་མ་མཆིས་སྐྱེ་མཆེད་རྟོགས་ཤོག། བདག་མེད་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་ཐོབ་ཤོག། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་མཁྱེན་པས། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། བློ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། གསང་བ་ཡང་དང་ཕྱུང་བ་མེད། རླུང་གི་ཁམས་དང་མི་ལྡན་ཞིང་། བཟོད་པ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན་རྫོགས་ཤོག། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བ་སྒྲུབ་པའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་ཐར་པའི་སྒོ་གསུམ་རྣམས། དུས་གསུམ་མཉམ་པ་ཉིད་དང་ལྡན། རིགས་གསུམ་མངོན་སུམ་མཁྱེན་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག། སངས་རྒྱས་ཀུན་གྱི་སྣང་བ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར་ཅིག། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་སྒྲ་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་རྫོགས་གྱུར་ནས། ས་བཅུ་པོ་ལ་རབ་ཏུ་གནས། ན་མོ་རཏྣ་ཏྲ་ཡཱ་ཡ། ན་མོ་བྷ་ག་ཝ་ཏེ་ཤཱཀྱ་མུ་ནེ་ཡེ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་ཨཱརྱ་ཨཱརྱ་ཨ་པ་ར་ཛི་ཏེ་ཨཱརྱ་ཏེ་ཛ་ཡ་ཧ་ར་ཧ་ར་མེ་ཏྲེ་ཨ་ཝ་ལོ་ཀི་ཏེ་ཀ་ར་ཀ་ར་མ་ཧཱ་ས་མ་ཡ་སིདྡྷི་པ་ར་པ་ར་མ་ཧཱ་བོ་དྷི་བཛྲ་བཛྲ་མ་ར་མ་ར་ཨེ་ ནི་བྷ་གོ་ས་མ་ཡ་བོ་དྷི་བོ་དྷི་མ་ཧཱ་བོ་དྷི་ཡེ་སྭཱ་ཧཱ། ཨོཾ་མུ་ཡེ་མུ་ཡེ་མ་ཧཱ་མུ་ཡེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མཱ་ར་ཡེ་སྭཱ་ཧཱ། ཧེ་ནི་ཆེན་པོའི་སྒྱུ་མ་དང་། ད་ནི་ཅི་ནས་ཡིད་དགའ་བ། མྱུར་དུ་བྱམས་མགོན་མཉེས་བྱས་ཏེ། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་སྤྱོད་པར་ཤོག། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་གནས་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག། དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་དེ་ལས་ཉམས་མ་གྱུར། འགྲོ་བའི་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག། འཇིག་རྟེན་ཁམས་ན་དམྱལ་བ་དང་། གང་དག་ཇི་སྙེད་ཡོད་པ་རྣམས། དེ་དག་དོན་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག། དགའ་བའི་ཉམས་དང་མཆོག་ཐོབ་ཤོག། བྱང་ཆུབ་སེམས་དཔའི་དྲིན་ཅན་མས། འབྱུང་བའི་ཆུ་བོ་མཐའ་ཡས་ཀྱི། ཚ་བའི་ཉམས་དག་བསིལ་ཐོབ་ཤོག། རབ་ཀྱི་གློག་མེ་ན་ཚ་ཡང་། བདེ་ལ་དགའ་ཚལ་དུ་འགྲོ་ཤོག། ཤལ་མ་ལ་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། དེ་བས་མངོན་པར་བདག་དང་རྣམ་པར་དང་། རྗེས་སུ་སྐད་སྙན་འབྱིན་པས་མཛེས་གྱུར་ཅིག། པདྨའི་དྲི་བསུང་ཅན་ལྡན་མཚོ་དག་གི། དམྱལ་བའི་ས་ཕྱོགས་དག་ནི་ཉམས་དགའ་ཞིང་། སོ་ཕུང་དེ་དག་རིན་ཆེན་ཕུང་པོར་གྱུར། ས་སེར་ཤིང་གི་ས་གཞི་བསྟར་བར་ཤོག། ཡུལ་ཕྱོགས་རི་བོ་རྣམས་ཀྱང་མཆོད་པ་ཡི། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་ཤོག། འདབ་མ་ལྷུང་བཟེད་མཚོན་གྱིས་བཅག་པ་དང་། དེ་ནས་བཟུང་སྟེ་མེ་ཏོག་ཆགས་པར་ཤོག། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེ་ནས་རྩེ་ཞིང་མེ་ཏོག་ལྡན་པར་ཤོག། ཆུ་བོ་རབ་མེད་མེ་དང་སྒྲ་རྣམས་འབྱུང་བ་དང་། བྱ་ཀུན་གཤེགས་གྱུར་རུས་ཁུང་མེ་ཏོག་ཀུན་ལྡན། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་བདག་གིས་འབབ་སྣོད་ཤོག། ཕྱིན་ཆད་འདོད་ན་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མུན་སེལ་རྣམས་དང་བཅས། ཀུན་ནས་མུན་སེལ་བདེ་དགའ་སྐྱེད་པའི། ཐུགས་བསམ་འདི་ཀོ་སུ་ཡིས་ཐོས་སྙམ། རྒྱུན་དུ་འདོད་ན་ནམ་མཁའི་དཀྱིལ་ན། ཕྱག་ན་རྡོ་རྗེ་འབར་བ་བཞུགས་པ། རབ་ཏུ་དགའ་བའི་ཤུགས་ཀྱིས་དེ་དག་དྲན་ནས། དེ་དག་ལྷན་ཅིག་འགྲོགས་པར་ཤོག། མེ་ཏོག་ཆར་པ་སྤོས་ཆུ་དང་ལྡན་འབབ་པ་ཡིས། དམྱལ་བའི་མེ་དག་ཕྱིན་ཞིང་བཟོད་པ་ཐོབ་གྱུར་ནས། ལུས་པོ་དེ་ལས་བཙུན་པ་དེ་བཞིན་བསམ་པ་དང་། སེམས་ཉིད་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག། གྲོགས་དག་དྲི་མ་པོ་ལ་རོལ་པ། བརྟུལ་ཞུགས་ལུས་པའི་སྟེང་དུ་ནི། གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད། ཁམས་པའི་དགའ་བའི་ཤུགས་ཆེན་པོ། འགྲོ་བ་ཀུན་ནས་ཡང་བསྐྱར་བྱང་ཆུབ་སེམས་དང་བརྩེ་བ་སྐྱེས་གྱུར་པ། གཞོན་ནུ་གཟུགས་པོ་བྱེད་པ་འཇིགས་པ་མེད་པར་བྱེད་པ་སུ་ཞིག་མཆིས། ཁྱོད་ཀྱི་ལྷ་ཡི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། ཐུགས་རྗེས་ལྷན་ཅིག་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱིས་ཕྱག་ནས། གང་ཚེ་ཡིད་འོང་ལྷ་མོ་སྟོང་ཕྲག་སྟོང་ཡང་སྟོང་ལྡན་དེ་དེར། འཇམ་དབྱངས་དེ་དག་མཐོང་ནས་བདག་ནི་སེམས་ནི་སྐྱབས་མཆོག་ཐོབ་པར་ཤོག། དེ་དག་བདག་གི་དགེ་རྩ་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་ཅིང་བདེ་བ་དང་། སྲིད་ཞིའི་འཁྲི་ཤིང་སྐྱེ་མཐའི་ཆགས་པ་མེད་ཐོབ་ནས། སྲིད་ཀྱི་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག། གང་ནས་ཉེས་མེད་དོན་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་ཤོག། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་འབབ་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱེད་ཅིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས་ཤོག། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྤྲུལ་པ་དཔེ་མེད་བསྩལ་བར་ཤོག། སྐྱེ་བོ་རྣམས་ཀྱི་གོས་དག་དང་། བཀྲེས་པ་རྣམས་ཀྱི་ཟས་དག་དང་། སྐོམ་པ་རྣམས་ཀྱི་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག། བཀྲེས་པ་རྣམས་ནི་ནོར་ཐོབ་ཤོག། མྱ་ངན་ཉམ་ཐག་སྐྱབས་ཐོབ་ཤོག། ཡིད་ཆེས་རྣམས་ཀྱང་ཡིད་གསོས་ཤིང་། བརྟན་པ་ཕུན་སུམ་ཚོགས་པར་ཤོག། སེམས་ཅན་གནས་པ་ཇི་སྙེད་པ། མྱུར་དུ་གནས་ནས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ནི་འཇིགས་མེད་ཤོག། འཇིགས་པ་རྣམས་ནི་གྲོལ་བར་ཤོག། སྡུག་བསྔལ་རྣམས་ནི་ཀུན་ལས་ཞི། སེམས་ནི་ཕན་ཚུན་སྐྱེ་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་མདུན་དུ་འགྲོ་བྱེད་པ། དེ་བས་མི་དགོས་འགྲུབ་གྱུར་ཅིག། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཅིག། ཆུ་ཡི་ངོས་སུ་བདེ་ཕྱིན་ནས། ཁྱོད་རང་རྣམས་ཀྱི་མཐུ་སྟོབས་ཀྱིས། མ་སྐྱེས་དགྲ་ཀྱང་བཅོམ་པར་ཤོག་བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བར་ཤོག་སངས་རྒྱས་རྣམས་ཀྱིས་ཡོངས་སུ་ཤེས། བདུད་ཀྱི་སྡེ་རྣམས་སྤོང་བར་ཤོག་སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་འཕེལ་བར་ཤོག་རྟག་ཏུ་བདེ་བར་འཚོ་གྱུར་ཅིག་འཆི་བའི་མཐའ་ཡང་འགྲངས་པར་ཤོག་ཐགས་བཟང་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉིད་སྒྲོག་པས་གང་བ་ཡིས། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཐམས་ཅད་དུ་ཡང་ས་གཞི་དག་ཚེར་མ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་ཀུན་ཏུ་ཡི། རྣམ་ཤེས་འཇམ་པོར་གནས་གྱུར་ཅིག་འཁོར་བའི་དཀྱིལ་འཁོར་ཡོངས་སུ་ཡང་། བྱང་ཆུབ་སེམས་དཔའ་མང་པོ་དག་རང་གིས་ལེགས་པར་ས་སྟེང་དག་དགྱེས་པར་དེ་ལ་བཞུགས་གྱུར་ཅིག་ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག་དེ་དག་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག་མཆོད་པའི་སྤྲིན་ནི་མཐའ་ཡས་པ། འགྲོ་བའི་བླ་མ་མཆོད་པར་ཤོག་བདག་ཡང་དུས་གསུམ་ཕྱག་འབུལ་ཞིང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག་སྐྱེ་བོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་ཐར་བར་ཤོག་སྨོན་ལམ་མཐུ་དང་ལྡན་པ་དང་། གསང་སྔགས་དོན་གྱུར་འགྲུབ་པར་ཤོག་མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག་སེམས་ཅན་གང་ཡང་སྡུག་བསྔལ་གྱུར། སྡིག་པ་མང་གྱུར་རྣམས་མང་ཞིང་། ཚིག་དང་ཉེས་པ་མེད་གྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། གཙུག་ལག་ཁང་རྣམས་ཀློག་པ་དང་། ཁ་ཏོན་བགྱིད་ཅིང་གནས་གྱུར་ཅིག་རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག་བསླབ་པ་ནོད་པའི་དགེ་སློང་དང་། དབེན་པ་དག་ཀྱང་ཐོབ་པར་ཤོག་གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་བསྒོམ་གྱུར་ཅིག་དགེ་སློང་མ་རྣམས་རྙེད་བསྟེན་ཞིང་། མཐའ་དག་གནོད་པ་སྤང་བར་ཤོག་དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག་ཚུལ་ཁྲིམས་འཆལ་བས་ཡིད་བྱུང་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག་བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེར་ཡང་བརྟུལ་ཞུགས་མི་ཉམས་ཤོག་མཁས་པ་རྣམས་ཀྱིས་བཀུར་བ་དང་། བསོད་ནམས་དག་ཀྱང་སྐྱེ་བར་ཤོག་རྒྱུ་འབྲས་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པ་དང་། ལྷག་པའི་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་ཐོབ་ཤོག་སེམས་ཅན་ཀུན་གྱི་སླད་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱི། རྟག་ཏུ་བདེ་དང་ལྡན་གྱུར་ཅིག་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་ཀུན་ཏུ་ཞུགས། མགོན་པོ་ཡིས་ནི་གང་བསྐུལ་བ། སེམས་ཅན་རྣམས་ལ་བདེ་འབྱོར་ཤོག་དེ་བཞིན་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱང་བདེ་འབྱོར་ཅིག་བདག་ཡང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་པར་ཤོག་རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་བདག་ནི་ཁ་ཟས་ཀྱིས་ནི་ཉམས་དང་བདེ་ཞིང་འཚོ་བར་ཤོག་ཚེ་རབས་ཀུན་ཏུ་དབེན་གནས་པ། ཕུན་སུམ་ལྡན་པ་ཐོབ་པར་ཤོག་གང་ཚེ་ལྟ་བར་འདོད་པའམ། ཅུང་ཟད་དྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ཀྱིས། གེགས་མེད་པར་ཡང་མཐོང་བར་ཤོག་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པར། སེམས་ཅན་དོན་ཀུན་སྒྲུབ་པའི་ཕྱིར། དེ་དག་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པ་འདི་འདྲ་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་འགྲོ་བའི་སྡུག་བསྔལ་གང་མཆིས་པ། དེ་ཀུན་བདག་ལ་སྨིན་གྱུར་ཅིག་བྱང་ཆུབ་སེམས་དཔའི་དགེ་འདུན་གྱིས། འགྲོ་བ་བདེ་ལ་སྤྱོད་པར་ཤོག་འགྲོ་བའི་སྡུག་བསྔལ་མི་བྱེད་པོ། བདེ་བ་ཐམས་ཅད་འབྱུང་བའི་རྟེན། བརྟན་པ་ཉིད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག་གང་གི་དྲིན་གྱིས་དགེ་སློང་འབྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་དགའ་བ། དགེ་བའི་བཤེས་ལ་ཕྱག་འཚལ་ལོ། ད་ཕ་དེ། ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གི། འགྲོ་ལ་ཆགས་པས་ཀུན་ཏུ་ཆགས་པའི་སྙིང་རྗེ་རྒྱ་མཚོ་ལྟ་བུ། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་བྱ་འདྲ། མགོན་པོ་བདག་ཅག་ཀུན་གྱི་རྟེན་གྱུར་རིན་ཆེན་རི་བྲག་དེ་ལ། དྲི་མེད་ཆུ་སྐྱེས་གསར་བའི་ལྷུན་རྫོགས་བསིལ་ཟེར་གང་བའི་དཀྱིལ་འཁོར། པདྨའི་འདབ་ལྟར་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་བཞུགས། འཇིག་རྟེན་དག་ན་ཟླ་བ་ཉི་འདྲ་ཀུན་ཏུ་སྣང་བས་གསལ་བར་གྱུར། མཐོང་བའི་མོད་ལ་སྙིང་གི་གདུང་སེལ་ཀུན་ནས་དགའ་བ་སྐྱེད་པ། ཁ་བའི་རི་བོ་ལྟ་བུ་བསིལ་ཡང་བདུད་ཀྱི་སྡེ་རྣམས་ལྷག་པར་གཟིར། མཐའ་དག་ཚད་མེད་ཆོས་ལས་འདས་ཀྱང་སྤྱོད་པ་དུ་མའི་དཀྱིལ་འཁོར། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པའི། སྒྱུ་མ་ཇི་བཞིན་ཁྱེད་ཀྱི་སྤྱོད་ལ་བློ་དང་ལྡན་རྣམས་ངོ་མཚར་གྱུར། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ་སྟོན་མཛད་ནམ་མཁའི་དཀྱིལ་འཁོར། སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པས་སྐྱོ་མེད་ས་གཞན་ཉིད་དུ། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་དག་མཛད་ཉི་མ་འབར་བ་དང་། ཞེ་སྡང་ཡིད་སྲུབས་གདུང་བ་སེལ་བའི་རི་བོ་མཚན་མ་འཛིན་པ། ཀུན་ལ་རིག་པ་རབ་ཏུ་བཞད་པའི་ཞལ་གྱི་དཀྱིལ་འཁོར་མཛེས་སྟོན། དྲི་མེད་མདོག་དང་ཆུ་ཤེལ། སྡུག་པའི་ལང་ཚོ་ཅན། བསམ་ཡས་མཆོད་རྟེན་བརྒྱད་པའི་དབུས་ན། འགྲོ་མཛད་སྒྱུ་མའི་རྩེད་འཇོ་དང་། བདེ་གཤེགས་རྒྱལ་སྲས་ཁྲོ་བོའི་དཔུང་ཚོགས། གྲངས་མེད་འཁོར་གྱི་དབུས་ན། མེ་དང་ཆུ་ཀླུང་བསྐལ་པ་ཉིད་དང་རྒྱལ་པོའི་འཇིགས་པ་ལ་སོགས། ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་གཙེས་པ། ཁྱོད་ཀྱིས་འོད་ཟེར་ཟླ་བ་སྤྲུལ་ནས་ལུ་གུ་རྒྱུད་ཀྱི་སྙིང་དྲངས་ཤིང་། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྤྱོད། དྲི་ཞིམ་ལན་བུ་སྤྱི་བོར་བཅིངས་པ་ནམ་མཁའི་འོད་དང་རབ་ལྡན་ལྷ། རྒྱལ་བའི་དབང་པོ་འོད་དཔག་མེད་ཀྱི་རིགས་ཀྱི་ཅོད་པན་དབུ་ལ་མཛེས། ཕྱག་གཡས་མཆོག་སྦྱིན་རྩེ་མོ་ལེགས་པར་བདུད་རྩི་དཀར་པོའི་ཐིགས་པ་གིས། མུ་ཏིག་འོད་ཆགས་རྟག་ཏུ་ལྷུང་བས་ཡི་དྭགས་ཀུན་གྱི་བཏུང་བ། ཕྱག་གཡོན་སྟོབས་གསུམ་ངོས་ལ་བརྟེན་པའི་འགྱིང་བག་ཡིད་འོང་གཙང་མའི་སྐུ། ཚངས་པ་ལ་སོགས་ཕྲེང་ལྡན་འདུད་པས་ཁྱོད་ནི་འཇིག་རྟེན་ཀུན་དབང་མཆོག། འཁོར་ལོ་པདྨ་མདའ་དང་གཞུ་ཡི་ཕྱག་རྒྱ་གསུམ་གྱིས་རབ་གང་། སྟོང་ཕྲག་ཕྱག་དང་སྤྱན་སྟོང་མངའ་བ་11་ཞལ་བཟང་ཡང་དག་ལྡན། ལ་ལ་སྐུ་ཅན་ཀླུ་ཡི་དེད་དཔོན་སེང་གེའི་སྒྲ་དང་ཤིན་ཏུ་ལྡན། འདོད་ཡོན་ཞགས་དང་སྤྲིན་སྔོན་ལ་སོགས་རྣམ་པ་དུ་མའི་ཆོ་འཕྲུལ། རེས་འགའ་དགེ་སྦྱོང་ཁྲོ་རྒྱལ་གཏམ་གྱིས་ལེགས་ལྡན་ནག་པོའི་ཚུལ་ལ། དྲག་ཤུལ་ས་གསུམ་འགེངས་པར་སྟོན་ཡང་ཐུགས་ནི་བརྩེ་བས་ཡོངས་མི་གང་། ནམ་མཁའི་ལམ་གྱི་རྗེས་སུ་སོང་བས་འཇིག་རྟེན་བརྒྱ་བྱིན་ཐ་མ། དེ་ལྟར་མོད་ཀྱི་སེམས་ཅན་གྲངས་རྫོགས་ཆོས་ཀྱི་སྤྲོས་པ་དེ་ཉིད། རབ་ཏུ་སྤྲོ་ཡང་དཔའ་བོའི་རྩལ་དང་ཡོངས་ཀྱང་དགྱེས་པ་མ་ཡིན། ཤཱཀྱའི་གླིང་ནས་ཆུ་ཆར་བཞིན་དུ་འབབ་པའི་རྟོགས་པ་མངའ་བ་ལ། རྣམ་པ་འགའ་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ། རང་རང་བློ་དང་རྗེས་སུ་མཐུན་པའི་དཀར་མེ་དབྱངས་ཀྱི་ཡན་ལག། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ཆོས་རྣམས་ཉེ་བར་སྟོན་མཛད། ཆོས་གསུང་སུ་ཡི་རྣ་བར་ལྷུང་ཡང་བཀའ་ལ་ཡང་དག་གནས་པ། དྲི་ཟའི་རྒྱུད་མང་སྒྲ་དང་འཐབ་པའི་ཡིད་འོང་རྣ་མཆོག་གླུ་ལྟ་བུ། ཡིད་དུ་འཐད་ཀྱང་ཆགས་ལྡན་རྣམས་ཀྱི་ཡིད་ཀྱི་འདོད་པ་མ་ལུས་འཇོམས། རྣམ་པར་ཁྱབ་པའི་འབྲུག་སྒྲ་ཇི་བཞིན་ཟབ་མོ་ཅི་ཡང་དེ་ཡི་མོད། འཇིགས་པའི་སྟོན་པ་དེ་དག་གིས་ཡང་སྡུག་བསྔལ་སྙིང་གི་ལྷག་མ། འཁོར་བ་བར་ན་རྟག་ཏུ་གཡོ་བའི་སྐྱེ་བོ་ཡང་དག་སྒྲོལ་སླད་དུ། རྣམ་པ་ཀུན་ལྡན་བསམ་དོན་སྒྲུབ་པའི་ཆོས་ཀྱི་འཁོར་ལོ་མངོན་འགྲོ། དུས་གསུམ་སྟོན་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པར་རབ་རྫོགས། བླ་མེད་སྦྱོར་བའི་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མ། སྐྱེ་བོ་གང་དག་རབ་ཏུ་ཉིད་ཀྱང་རེས་འགའ་ཁྲོ་བོའི་དབང་གྱུར། གསོལ་བ་ཙམ་གྱིས་ཁྱོད་ཀྱིས་འགྲོ་རྣམས་བུ་དང་འདྲ་བར་རྟག་དགོངས། འདི་ཡོད་ཆ་ཚང་ཐུགས་རྗེའི་དགོངས་པ་རི་བོ་བཞིན་ནི་བཏང་བས། གང་དག་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེ་ཆར་མེད། ག་པུར་ཙན་དན་ཀུ་ཤ་ལ་སོགས་ཆབ་ཀྱིས་སྤང་བ་ལྟར། སྲིད་པའི་ཞི་བའི་གཟི་མདངས་ནམ་ཡང་མི་མཚུངས་རིགས་དྲུག་སྐྱེ་བའི་མཚན་མོ། རྙོག་དང་སྤྲོས་པ་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་བའི་དགོངས་པ། བདེ་བ་མཆོག་གིས་རྟག་ཏུ་འཁྱུད་ཅིང་གཡོ་བ་མེད་ལ་ཕྱག་འཚལ། ཆོམ་རྐུན་འབར་བའི་མེ་ལྕེ་སྲེག་ཅིང་ཕ་དང་མི་གཙང་མ་དྲོས། ཤེས་པའི་སྐུ་གཡོ་ཀུན་ནས་བྱིན་གྱིས་བརླབས་ལ་ཟངས་ཞུན་འབར་བའི། འབྲུག་ལྟར་མཆོད་པའི་ཚངས་དབྱངས་གནས་སུ་བདུད་རྩིའི་ཆར་གྱིས་བསིལ་བ། ཤ་རུས་འགེགས་ཅིང་གྲང་བའི་སྙིང་དང་དྲོ་བའི་རིམ་པ་ཀུན་ཏུ། ལྟོ་བ་རིམས་སུ་མགྲིན་པ་འགག་ཅིང་ཡན་ལག་རྩ་ནི་ཤིན་ཏུ། ལུས་གང་འདར་བའི་རང་ཡུལ་སྣུམ་འཛིན་ཁམས་ནི་མེ་ཡི་ཚ་ཚ། ཆུ་ཀླུང་དག་ཀྱང་བལྟས་པ་ཙམ་གྱིས་ཀུན་འགྱུར་རྟག་ཏུ་མངའ་བ། སྐྱེ་བའི་སྡུག་བསྔལ་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིར་སྦྱར་བ། ཟས་ལ་ཙམ་གྱིས་འདོད་ལ་སྲེད་པའི་གྲང་བའི་བདེ་བ་འདི་ཡིས། གཅེས་པའི་སྲོག་ཀྱང་ཡལ་བར་འདོར་གྱི་བླང་དོར་འགའ་ཡང་སྐབས་མེད་ཅིང་། དབྱིབས་དང་ཁ་དོག་མི་སྡུག་ལ་བརྟེན་ཤིན་ཏུ་སྐལ་མེད་དུད་འགྲོ། མྱུར་དུ་དགེ་བའི་དྲན་པ་ཐོབ་ཅིང་བདེ་བའི་འཚོ་བ་སྩལ་དུ་གསོལ། ནོར་བུ་འབར་བའི་གཞལ་མེད་ལ་བརྟེན་ཚངས་པའི་རྒྱལ་པོའི་དཔལ་དེ། ལུས་དག་ཉམས་ནས་རྣམ་སྨིན་མེད་ན་རུས་པ་གང་ཡང་འབར་འགྱུར། དེས་ན་བདེ་བའི་ངང་ལྡན་འཇམ་དང་ཡིད་འོང་དགེ་རྩ་མང་མཛད། དཔའ་བོ་ཉིད་ཀྱང་རྒྱུ་ཆས་བཏུང་ཞིང་ལྕགས་ཀྱི་སེང་ལྡེང་དང་ལ། རྡོ་བ་ཉིད་ཀྱང་མེ་ཡི་དུས་སུ་རྐང་པའི་ཚུལ་ཡོད་བྲན་དུ་གྱུར། ལང་ཚོ་འདི་ཡང་ཡིད་ཀྱི་ཉམས་འགྱུར་སྟོན་ཁའི་མེ་ཏོག་ཇི་ལྟ་བུ། འགྱུར་བ་དེ་ཡང་དུས་ཀྱི་སྟོབས་ནི་ཉིན་མོའི་དུས་ལ་འགའ་ཡང་། གང་གི་ཚེ་ཡང་གློ་བུར་འགྱུར་ཞིང་སྐད་ཅིག་ཙམ་ཞིག་སྡོད་ན། འཇིག་རྟེན་འདི་ཡི་ཕ་རོལ་ཤེས་བྱ་སྔར་གྱི་ བདག་འཛིན་མེད། མི་བསྐྱོད་སྟོང་པ་བདག་ཉིད་གཅིག་པུ། རྣམ་པར་ཁྱབ་འགྱུར་དེ་ཡི་རྗེས་འགྲོ་འཁོར་བ་ཉོན་མོངས་རྒྱུ་ཡིས་ཉིད་ལ་མངོན་པར་སྟོན་གྱུར། བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནས་ཐུགས་རྗེའི་ཕྱག་གིས་དྲང་དུ། གང་ཕྱིར་རི་ཡི་གོ་ལའི་གཞི་ནས་ཐུབ་པའི་བསྟན་སྲོལ་གནས་པའི་ཆོས་རྒྱལ་པཎ་ཆེན་ཚུལ་ཁྲིམས་ཀུན་དགའ་གཅིག་པུ་ངོ་མཚར་འཕགས་ནས། མཁྱེན་པ་རྣམས་ལ་ཉིན་བྱེད་ངོ་མཚར་སྣང་བས་གནས་པའི་གནས་ལ། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ། སྟོབས་དང་ལྡན་ན་རང་དོན་ཀུན་ནས་ཕན་ཚུན་རྩོད་བྱེད་པ་ལ། ཕན་པ་རྣམས་ནི་རྟག་ཏུ་གོས་ཆེན་གྱིས་ནི་ཟས་ཀྱང་རྙེད་པར། མི་ཟད་སྙིགས་མའི་ངང་ཚུལ་སྟོན་འདྲ་འཕགས་པའི་བཏང་སྙོམས་མཛད་ལ། སྔོན་གྱི་ཐུགས་དམ་དེ་ཡི་རྗེས་སུ་འབངས་རྣམས་སུ་ཞིག་སྐྱོབ་ལ། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདོད་སྦྱིན་པ་ཞི་བ། སངས་རྒྱས་གྲངས་མེད་མཉེས་པའི་ལས་དང་འབྲེལ་ཚད་ཇི་ཙམ་བསྟན་སོ་ཞེས། དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་བདག་ཅག་རེ་བའི་གསོལ་འདེབས་ལ། མགོན་པོ་བཞིན་དུ་གཡེལ་བའི་ཐུབ་དབང་ཉམ་ཐག་སེམས་ཅན་སྐྱབས་སུ་གསོལ། སྐྱེ་བོ་ཐམས་ཅད་དཀོན་མཆོག་གསུམ་པོ་གུས་པས་ཉེ་བར་བསྟེན་པ། ལས་དང་འབྲས་བུ་གནས་ལ་དད་པས་རྟག་ཏུ་ཆོས་ཀྱི་ལམ་དུ། སྣ་ཚོགས་ཁམས་ལ་སྐྱེ་བ་འཚམས་པའི་ཞི་ཁྲོའི་ཆོ་འཕྲུལ་སྤངས་པས། སྲིད་པ་མྱ་ངན་གནས་དོན་ལྷུང་བའི་ཉེ་རྣམས་བདེ་བར་སྩལ་དུ་གསོལ། རབ་དགོད་བདག་ཀྱང་དེ་ཉིད་བྱེད་པའི་བློ་གྲོས་དྲི་མ་མེད་པ་དང་། སྲིད་ལ་སྐྱོ་དང་སྙིང་རྗེ་གཞན་དོན་སྐྱེ་བ་དུ་མར་སྤྱོད་པ། རྒྱུད་སྡེ་དག་དང་ཕམ་པར་བྱས་པའི་ཐུགས་རྗེ་ཕ་རོལ་ཕྱིན་ཏུ། རྣམ་དག་དགའ་ལྡན་ཆོས་ཀྱི་ཚུལ་དང་འགྲོ་བ་དུས་ལས་སྐྱོབ་འགྱུར། བློ་གྲོས་དམན་ཡང་ཁོ་བོའི་ཡིད་ཀྱི་འོ་མཚོ་གྱེན་དུ་འཕྱུར་བས། སྟོན་ཅིང་བསྐུལ་བའི་ཕྲེང་བ་རབ་མཛེས་དབུ་བ་དཀར་པོ་བཀོད་པ། བློ་དཀར་ཐོས་བསམ་དྲན་པ་དེ་ཡང་སྡིག་པའི་དྲི་མ་རྣམས་ལ། གྲུ་འཛིན་བཞིན་དུ་རྒྱལ་བ་མཆོག་དང་སྤྱན་རས་གཟིགས་ཀྱི་རྗེས་སུ་ཞུགས། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་པདྨ་བཞད། ཉམ་ཆུང་འགྲོ་ལ་ཐུགས་རྗེས་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་ཡིད་མཐུན་པའི་མི་མང་འདི་དགོངས་ཤིག། སྲིད་ཞིའི་སྟོང་གསལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་མགོན་དུ་བྱོན། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་གནོན་པའི། བག་མེད་སྡུག་བསྔལ་མནར་བའི་ཉམ་ཐག་སོས་ཀ་ནད་མཚོན་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་སྡེ་བརྩེ་བས། ཉེ་བར་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་བཅད་པའི་རྡོ་རྗེ་གཏུམ་པོ་ཉིད། ཉོན་མོངས་ལས་ཀྱི་ཉེས་པའི་ལམ་ལས་ཀྱི། རང་གཞན་གཉེན་པོ་དགྱེས་པའི་སྙིང་རྗེ། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱང་སེམས་རྩ་བའི་དཔལ་ལ་སྤྱོད། རིང་ནས་གཉེན་དུ་བསྣམས་པའི་འབྲས་བུའི་དོན། ཡོངས་རྫོགས་བོད་ལྗོངས་ར་བ་ཙམ་ནས། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། བྱེད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། འགྲོ་ཕན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ཉིད་མྱུར་དུ་འཆར་བར་མཛོད། བླང་དོར་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ཏིང་འཛིན་དང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། དད་པའི་སྨོན་ལམ་ཀུན་ལྷུན་གྲུབ་ཤོག། ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་གནོན་པའི། བག་མེད་སྡུག་བསྔལ་མནར་བའི་ཉམ་ཐག་སོས་ཀ་ནད་མཚོན་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་སྡེ་བརྩེ་བས། ཉེ་བར་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་བཅད་པའི་རྡོ་རྗེ་གཏུམ་པོ། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉེན་པོ་དགྱེས་པའི་སྙིང་རྗེ། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱང་སེམས་རྩ་བའི་དཔལ། ལ་སྤྱོད། རིང་ནས་ཉིད་དུ་རྣམ་པའི་བདེ་བའི་དཔལ། ཡོངས་རྫོགས་བོད་ལྗོངས་ར་བ་གཙང་མའི་ཁུལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲོལ་ཚེ་འཁོར་འདས་ཐུགས་རྗེས་སྐྱོང་བར་གསོལ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཛད་ཅིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་གཏན་བདེ་མྱུར་དུ་འཆར་བར་གསོལ། རྣམ་རྟོག་ཆོས་ཉིད་ཟབ་མོའི་གཏན་བདེ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་ཏིང་འཛིན་སྟོབས། རྟེན་འབྲེལ་བསླུ་མེད་བདེན་པའི་བདག་ཅག་གི། བདེན་དོན་དང་མཐུན་པའི་ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། སྐྱབས་གནས་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགོངས་དག་དགོངས་རྫོགས་སྐོར་སྙན་སེང་ཞུ་ཡ་ཞིག་བྱས་ཤག་རྩ་བའི་ང་ཚོ་བོད་རིགས་མི་མང་གིས་ཐོག་མར་འབུམ་ཚོགས་དབུ་འཛུགས་གནང་བའི་སྐབས་རང་ནས་གཅིག་གི་དམིགས་བསལ་གལ་ཆེན་པོ་གཅིག་ད་བོད་ནང་གི་རྩ་དོན་གྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་དང་བསྟན་སྲིད་ཀྱི་དོན་དག་ལ་དགོངས་པ་བཞེས་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ནས་ང་ཚོ་འབུམ་ཚོགས་ཐེངས་མ་དང་པོ་དེ་ཞེ་པོ་ཅིག་གི་དངོས་གནས་གྲ་འགྲིག་པོ་ཡག་པོ་ཞེ་དྲག་བྱུང་ཡོད་རེད། བྱས་ཙང་ད་ལྟ་མུ་མཐུད་ནས་ང་ཚོ་འབུམ་ཚོགས་འདི་གལ་ཆེན་པོ་ཅིག་བརྩིས་རྗེས། གཅིག་གི་ངོས་ནས་ང་རང་ཚོ་བོད་བསྟན་སྲིད་ཀྱི་ཞབས་རིམ་ཟེར་ནས་ད་དངོས་གནས་དྲང་གནས་དེ་ལས་གལ་ཆེ་ཡ་ཅིག་མེད་པ་ཞིག་ད་ག་ནང་བཞིན་གྱི་ང་རང་ཚོ་ཛ་དྲག་གི་ཆ་ནས་བོད་ནང་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཅེས་པའི་ལུས་སྲོག་བློས་གཏོང་གནང་ཡ་གི་དོན་དག་ལ་མཆོད་འབུལ་གནང་བ་ཡིན་ནའི། རྩ་བའི་ང་རང་ཚོ་དགོན་པ་ལ་ཡང་ནས་ཡང་དུ་མཆོད་འབུལ་གནང་གི་ཡོད་རེད་དེ། ཨ་ནི་དངོས་གནས་དྲང་གནས་འབུམ་ཚོགས་འདི་རྦད་དེ་མཆོད་འབུལ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་ཨ་ནི་ང་རང་ཚོ་ད་ལོ་ཆ་བཞག་ལོ་འདི་ཆ་བཞག་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གྲངས་80་ལ་ཕེབས་པའི་གྱ་སྟོན་བྱས་ནས་ད་ཅིག་གི་སྔ་རྗེས་རིམ་པ་ཨ་ནི་ཉེ་ཆར་མདོ་སྨད་ཆོལ་ཁའི་ཐོག་ནས་དངོས་གནས་གྲ་འགྲིག་པོ་ཞེ་དྲག་ཅིག་ཚོགས་གནང་ཡོད་རེད། ད་ག་ནང་བཞིན་ཆོལ་ཁ་དང་ད་ག་ནང་བཞིན་ང་རང་ཚོ་སྒྲིག་འཛུགས་སྤྱིའི་ངོས་ནས་ཀྱང་འདུག་སེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་དེའི་ཐོག་ལ་ཏན་ཏན་མཆོད་འབུལ་གནང་ཡ་རེད། ད་ག་ནང་བཞིན་མཛད་སྒོ་གནང་ཡ་རེད། དེ་དང་དེས་མཚོན་པའི་མང་པོ་ཅིག་གནང་ཡ་དང་ད་ག་ནང་བཞིན་གནང་ཟིན་པ་དང་གནང་བར་གྱུར་པ་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བྱས་ནས་དངོས་གནས་དྲང་གནས་ཨ་ནི་དགུང་གྲངས་80་ལ་ཕེབས་པའི་སྐུ་ཚེ་སྐུ་གེགས་ཀྱི་མཚན་མ་ཞི་བ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་ཞབས་རིམ་ཨ་ནི་དངོས་གནས་དྲང་གནས་གུ་རུ་འབུམ་ཚོགས་ལས་ལྷག་པ་ཅིག་ང་ཚོ་ཞབས་རིམ་སྒྲུབ་ཐུབ་ཡ་ཡོད་མ་རེད། ཨ་ནི་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཉི་མ་གསུམ་གྱི་རིང་ལ་འདུག་སེ་ཚོགས་གནང་ཡ་རེད། དེ་ཡིན་དུས་ཙམ་པ་ནས་ལོ་སྔོན་མ་ནང་བཞིན་བྱས་ད་རིང་ཡིན་ཡང་དངོས་གནས་དྲང་གནས་བོད་རིགས་མི་མང་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་ཡ་ཅིག་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་འདྲ་ཅིག་ཨ་ནི་ཅིག་ད་རིང་དངོས་སུ་ཕེབས་པ་རེད། ད་ག་ནང་བཞིན་མ་ཕེབས་པ་ཚོ་ལ་ཡིན་ནའི་ལྗགས་ལན་གནང་རོགས་གནང་། ང་ཚོ་སྔོན་མའི་གི་ལས་ཀ་བྱེད་པའི་ཉམས་མྱོང་གི་ཐོག་ནས་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཕེབས་ས་དེ་སྐུ་ངལ་ཡོད་པ་ཅིག་ང་ཚོ་སྔ་རྗེས་གོ་ཡོང་གི་འདུག་དྲ་རྒྱའི་ནང་ལ་ཁྱབ་བསྒྲགས་བཏང་བ་གཅིག་པུ་གིས་ཕན་གྱི་མི་འདུག་ཟེར་དེ་དུས་སྔོན་མ་བཀའ་མོལ་བྱུང་བ་རེད། བྱུང་ན་ང་ཚོ་ཤོག་གུ་ཆུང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 ་བྱས་ཏེ་འདི་འདྲས་བྱས་ནས་དངོས་གནས་དྲང་གནས་ཏིས་ཅེ་དགུང་ལོ་བགྲེས་པ་ཚོ་འདི་འདྲས་ཀྱི་དྲ་རྒྱ་དང་འདི་འདྲས་ཐོག་ལ་ཐུགས་སྣང་མེད་དེ་ངེད་ཚོ་ལ་ཁ་ཐུག་ཁ་ཐུག་འདི་འདྲས་ཅིག་ལམ་ཁ་འདི་འདྲས་ཅིག་ལ་ཕེབས་དགོས་རེད་ཟེར་ཡ་ཅིག་ཤོག་གུ་ཅིག་བྱུང་བ་ཡིན་ན་བཀྲམ་ཡ་བྱུང་ན་ཡག་པོ་བྱུང་ཡོད་འདུག་ཟེར་ཏེ་སྔོན་མ་བཀའ་མོལ་བྱུང་བ་རེད། བྱུང་བ་གཞིར་བཟུང་གིས་ཏན་ཏན་ད་ལྟ་ང་ཚོ་ཚོགས་གཙོ་ཚོགས་གཞོན་རེད། རྒྱུན་ལས་རྣམ་པ་ཚོ་གི་ངོས་ལ་འདུག་གནང་ཡག་གི་འདི་ཞུ་གི་ཡིན། བྱས་ཙང་འདི་ཡིན་དུས་གང་ལྟར་མང་པོ་ཅིག་གིས་བཅར་ཡག་ཁ་ཤས་ཡང་བཅར་ཡག་གི་འདོད་པ་ཡོད་ནའི་བཅར་མ་ཐུབ། ཡང་ནི་ད་ག་ནང་བཞིན་གྱི་བགྲེས་པ་མང་པོ་ཅིག་ཕེབས་མ་ཐུབ་པའི་སྐུ་ངལ་ཅིག་འཕྲད་ཀྱི་ཡོད། དེའི་ཐོག་ལ་ཡིན་ན་ཡང་ཨ་ནི་ག་རེ་ཞུ་དགོས་རེད། འབྲེལ་ཡོད་རྣམ་པ་ཚོ་གིས་ངས་དེ་དུས་སྔོན་མ་བཀའ་མོལ་བྱུང་། ཆེད་དུ་ཉིད་ནས་ང་ཚོས་སྤྱི་ཐོག་ནས་གྲ་སྒྲིག་ཞུས་ན་ཟེར་བཀའ་མོལ་བྱུང་བ་རེད། ད་སྤྱི་ཐོག་ནས་ལམ་སང་གྲ་སྒྲིག་ཞུ་ཡ་ཁག་པོ་རེད། དེ་ལས་ཡག་ཤོས་དེ་སོ་སོའི་གི་ངོས་ནས་དྲན་ནས་དགའ་པོ་ཉེ་པོ་ཡིན་ན་རེད། སྤུན་ཉེ་འབྲེལ་ཡིན་ན་རེད། དེ་འདྲས་ཀྱི་བགྲེས་པ་ཚོ་ གདན་འདྲེན་ཞུ་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཞེས་དེ་འདྲས་སྔས་མ་བཀའ་མོལ་བྱུང་བ་རེད། དེ་གཞི་བཟུང་བྱས་ནས་ད་རིང་ཡིན་ནའི་འབོད་སྐུལ་ཞུ་གི་ཡིན། བྱས་ཙང་ང་ཚོ་སྤྱི་ཚོགས་ནས་ལམ་སང་གྲ་སྒྲིག་ཞུ་ཡ་དེ་ཁག་པོ་རེད། དེ་ཡིན་ན་ཡང་ཨ་ནི་གཅིག་ཏན་ཏན་བགྲེས་པ་ཕེབས་མ་ཐུབ་མཁན་དེ་འདྲས་ཅིག་གཅིག་གིས་འབུམ་ཚོགས་ཉི་མ་གསུམ་ཀ་མ་བྱུང་ནས་ཉི་མ་གཅིག་བྱུང་པ་ཡིན་ནའི་བཅར་རྗེས་སྨོན་ལམ་རྒྱབ་ཐུབ་ཡ་ཅིག་བྱུང་པ་ཡིན་ན་ཏན་ཏན་དངོས་གནས་དྲང་གནས་སྐལ་པ་བཟང་པོ་ཅིག་དང་ཡག་པོ་ཅིག་ཡོང་གི་རེད་བསམ་དེ་འདྲས་ཅིག་ཞུ་གི་ཡོད། སྔས་མ་ང་ཚོ་བཀའ་མོལ་བྱུང་བ་རེད། བཀའ་མོལ་མ་བྱུང་བ་མ་རེད། ཏན་ཏན་དེའི་ཐོག་ལ་འཐུས་མི་ཚོ་ངོས་ནས་ཐུགས་སྣང་ཞེ་དྲག་གནང་གི་ཡག་པོ་ཞེ་དྲག་འདི་གནང་གི་འདུག་ག་རེ་ཟེར་ན་ཚོགས་ཆུང་སོ་སོའི་ནང་ལོགས་ལ་ཡོད་བསྡད་པའི་སྐུ་ངལ་ག་རེ་ཡོད་པ་དང་བསམ་ཚུལ་གང་ཡོད་པ་དེ་གི་དེ་ཚང་མ་ཡར་སྤུངས་བྱས་འདི་གནང་གི་འདུག་ཡིན་དུས་ཙམ་པ་ནས་ཡིན་ནས་ད་ང་ཚོ་ཚང་མ་སྤྱི་པའི་ང་ཚོ་འཐུས་མི་ཚོ་རྣམ་པ་ཚོ་རྐྱང་རྐྱང་གཅིག་གི་ཐུག་ཡག་ཁག་པོ་ཡིན་དུས་ཨ་ནི་ཏིག་ཅིག་དགའ་པོ་ཉེ་པོ་རེད། ད་ཚོ་སྤུན་ཉེ་འབྲེལ་རེད། བུ་ཨ་ནི་ནང་མི་བུ་ཕྲུག་ཚོ་ཡིན་ནས། མང་པོ་ཞུ་ཡ་མེད། དེ་རིང་འདི་ཨ་ནི་ཛ་དྲག་གི་མཆོད་འབུལ་ལ་ཡ་དབུ་བཞུགས་ཨ་ནི་མཁན་རིན་པོ་ཆེ་གིས་གཙོས་པའི་བླ་སྤྲུལ་དགེ་འདུན་རྣམ་པ། སྐུ་ཚབ་དོན་གཅོད་མཆོག་སྤྱི་ཟུར་རྣམ་པ། སྐབས་16པའི་ཚོགས་གཙོ། དེ་མ་ཡིན་པའི་ཚོགས་གཙོ་ཟུར་པ་རྣམ་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཨ་ནི་འགོ་ཁྲིད་རྣམ་པ་ཚོ། ལྷག་པར་མི་མང་རྣམ་པ་ལྷན་རྒྱས་ལ་ངས་སྐབས་16པའི་ས་འཐུས་ཀྱི་མིང་ཐོག་ནས་དེ་རིང་འདིར་ཆིབས་བསྒྱུར་གནང་བར་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་རིང་འདིར་ང་ཚོའི་གི་ཉིན་གུང་ཞལ་ལག་སྟབས་བདེ་ཞིག་གྲ་སྒྲིག་ཞུས་ཡོད། འདི་ཚང་མས་ཨ་ནི་དགྱེས་པོ་བྱས་ཞུ་རོགས་གནང་ཞུ། ཐུགས་རྗེ་ཆེ། ཕྱི་ལོ་2015 ད་སྤྱི་ཟླ་4པའི་ཚེས་26ཉིན་ད་ང་ཚོ་སུད་སི་དང་ལ་དྭགས་སུ་བོད་རིགས་མི་མང་གི་གོ་སྒྲིག་འོག་དེ་རིང་ད་རང་ལུས་མེར་སྲེག་གཏོང་མཁན་ཞིག་སྤྱི་བཏང་བཤད་ན་138ཆགས་ཡོད་རེད། དེའི་ནང་གི་ད་ཉེ་ཆར་གི་ང་ཚོ་རང་ལུས་མེར་སྲེག་བཏང་མཁན་ད་ལྟ་བཙུན་མ་ཡེ་ཤེས་མཁའ་འགྲོ་དང་། དེ་ནས་གནས་སྐྱབས་ལགས་གཉིས་ཀྱི་གི་ཆེད་དུ་ད་སུད་སི་བོད་རིགས་མི་མང་གི་ངོས་ནས་གི་གོ་སྒྲིག་བྱས་ནས་གི་དེ་རིང་མཆོད་འབུལ་སྨོན་ལམ་ཡིན་ན་ཞེ་དྲག་གྲ་རྒྱས་པོ་གནང་སོང་། དངོས་གནས་རང་ནས་གི་ཞི་ལྷག་ཡིན་ན་རེད། ད་ག་རེ་ཡིན་ད་ནས་ཡིན་ན་དངོས་གནས་མཁན་རིན་པོ་ཆེ་དབུ་བཞུགས་བཏང་ནས་གི་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་ནས་ང་ཚོ་ཅིག་རང་འདྲ་ནས་རྣམ་པ་ཚོ་ཡང་ཅིག་ཐུགས་ཕན་གསོ་བའི་ཆེད་དུ་གི་ནམ་རྒྱུན་ཅིག་ག་དེ་ཡིན་ན་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།